གླེང་མོལ་གྱི་ལེ་ཚན་ནང་ཨ་མི་རི་ཀའི་ལྷོ་ནུབ་མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་ཆེན་པོ་ཧིའུ་སི་ཊོན་ནང་རྟེན་གཞི་གནང་བའི་དཔལ་ལྡན་མཁས་མང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་འགན་འཛིན་ག་ལ་རིན་པོ་ཆེ་མཆོག་དང་ལྷན་དུ་བློ་གསལ་གླིང་ཆོས་ཚོགས་ཀྱི་ཞིབ་འཇུག་སློབ་གཉེར་ཁང་གི་འཕྲལ་ཕུགས་ཀྱི་དམིགས་ཡུལ་སོགས་ཀྱི་སྐོར་ལ་ཡང་ཕྲན་སྤེན་པ་སྟོབས་རྒྱལ་གྱིས་རིན་པོ་ཆེ་མཆོག་དང་ལྷན་དུ་གླེང་མོལ་ཞུ་གི་ཡིན། རིན་པོ་ཆེ་ཐོག་མར་ངས་དེ་རིང་གི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡང་ཧིའུ་སི་ཊོན་གྲོང་ཁྱེར་ནས་རེད། ཡང་མིན་ན་དེ་ནས་ཅིག་གི་ཨ་ཊ་ལན་ཊ་ནས་གདན་འདྲེན་ཞུས་བྱས་ནས་རིན་པོ་ཆེ་གིས་ད་ཅིག་གི་འབྲས་སྤུངས་བློ་གསལ་གླིང་གི་ཆོས་ཚོགས་ཆེན་པོ་དེ་ད་ཅིག་གི་ཐུགས་འགན་བཞེས་པའི་ཐོག་ནས་ཨ་མི་རི་ཀའི་ཅིག་གི་ཊེག་སཱས་མངའ་སྡེའི་ནང་གི་གྲོང་ཁྱེར་ཧིའུ་སི་ཊོན་ནང་རྟེན་གཞི་གནང་ཤག་ཨ་ནི་དེའི་གི་ཅིག་གི་ད་གནང་ཡ་གི་རྒྱབ་ལྗོངས་དེ་ག་ཚོད་རེད་དེ་མདོར་བསྡུས་ཤིག་རིན་པོ་ཆེ་གསུངས་དང་། ལགས་སོ། ད་དེ་གཙོ་བོ་འདྲ་བོ་དེ་དེ་འདྲ་རེད་ཤག་ད་ལྟ་ཁ་སང་ང་རང་ཚོ་གི་གྲྭ་ཚང་བློ་གསལ་གླིང་དེ་ད་ཅིག་ལོ་རྒྱུས་རྒྱལ་རབས་ནང་ལ་འཁོད་པ་ནང་བཞིན་བྱས་བྱས། བསྟན་པ་སྤྱི་དང་ལྷག་པར་དུ་རི་བོ་དགེ་ལུགས་པའི་བསྟན་པ་ད་འབྲས་སྤུངས་ཕྱག་བཏབ་ནས་ལོ་ངོ་600་ཙམ་ནང་ལོགས་ལ་ཡང་བོད་གངས་ཅན་གཙོ་བོར་གྱུར་པའི་ནི་ཆེན་པོ་ཧོར་གྱི་ཡུལ་དང་ད་མང་པོ་ཅིག་ལ་ཡང་མཁས་དབང་མང་པོ་ཅིག་ཞབས་བཅགས་བྱས་དེ་འདྲའི་ཞབས་ཕྱི་ཞུས་དང་ཞུ་བཞིན་པ་རེད། ལྷག་པར་དུ་དེ་འདྲ་ད་གྲྭ་ཚང་བློ་གསལ་གླིང་སྤྱི་བཏང་ཆོས་ཚོགས་ཨ་རི་གཅིག་པོ་མ་ཡིན་པ་དེ་ནས་རྒྱལ་ཁབ་མང་པོ་ལ་ཡང་ཆོས་ཚོགས་འགའ་ཤས་ཅིག་ཡོད་རེད། དེ་ནས་འདིའི་སྒང་ནས་ལྷག་པར་དུ་དེ་འདྲ་ད་དེ་འདྲ་ཊེག་སཱས་སུ་ཆོས་ཚོགས་འདྲ་བོ་དེ་ཐོག་མར་གྱི་བྱུང་ཁུངས་འདྲ་བོ་དེ་དེ་འདྲ་དགའ་ལྡན་ཁྲི་རིན་པོ་ཆེ་ད་ཞིང་གཤེགས་ཁྲི་ཐོག་103་པ་གི་ཨ་ནི་ཕ་གི་ཅིག་ཐུགས་བསྐྱེད་སྨོན་ལམ་ཟེར་ན་འདྲ་འདུག་ད་ཞལ་ཏ་འདྲ་བོ་མཛད་བྱས། ད་གྲྭ་ཚང་རང་ལ་ཅིག་ཆོས་ཚོགས་དེ་འདྲའི་དེ་ཨ་རི་དེ་ལྷག་པར་དུ་ནུབ་ཕྱོགས་ཨ་རིའི་རྒྱལ་ཁབ་དེ་རྒྱ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ག་ལ་ཨ་ནི་ཅིག་གྲྭ་ཚང་རང་ནས་རྒྱལ་བ་རིན་པོ་ཆེ་གི་ད་ཐུགས་དགོངས་སྒྲུབ་ཡས་དང་དགོངས་གཞི་གཙོ་བོ་སྒྲུབ་ཡས་ཀྱི་ཐོག་ནས་ཨ་ནི་ཅིག་ཆོས་ཚོགས་དེ་འདྲའི་དེ་ཏོག་ཙམ་རྒྱ་སྐྱེད་བྱེད་ཐུབ་ན་ཡག་པོ་འདུག་ཟེར་དེ་གཅིག་བྱས། ལྷག་པར་དུ་ཊེག་སཱས་དེ་འདྲ་ཧིའུ་སི་ཊོན་མངའ་སྡེའི་ནང་ལོགས་ལ་ད་དེ་ཆགས་ཡས་རྒྱུ་མཚན་འདྲ་བོ་དེ་དེ་རེད། ཁ་སང་གྲྭ་ཚང་གི་ཕ་གི་ད་དད་མོས་བྱེད་མཁན་གྱི་ཨ་ནི་བསྟན་པའི་སྦྱིན་བདག་དེ་འདྲའི་འགའ་ཤས་ཀྱིས་རེ་སྐུལ་ཞུས་པ་དང་། ཨ་ནི་ཁྲི་རིན་པོ་ཆེ་དམ་པ་གི་ཞིང་གཤེགས་ཀྱིས་ཨ་ནི་ཞལ་བཀོད་མཛད་པ་ནང་བཞིན་བྱས་བྱས་ད་དེ་ལ་ཅིག་དེ་འདྲའི་ཐོག་ནས་ཅིག་བྱས་ཅིག་ 2015་གི་སྤྱི་ཟླ་7་པའི་གི་ཚེས་ཕལ་ཆེར་6་། སྐུ་མདུན་གྱི་འཁྲུངས་སྐར་དང་སྟབས་བསྟུན་བྱས་ཚེས་བཟང་དུས་བཟང་དེ་ནས་འགོ་བཙུགས་བྱས་དེ་ནས་ད་དེ་འདྲ་ལོ་ངོ་2་ཙམ་ཅིག་དེ་འདྲ་བྱས་ཐོག་མ་དེ་འདྲས་སུ་བྱུང་བ་རེད་ལགས། ལགས་ལགས་རིན་པོ་ཆེ། ད་འདི་ཐོག་མར་བའི་གང་ཚོད་རེད། ད་བི་གའི་ཧིའུ་སི་ཊོན་ནང་ལ་ཡ་ཅིག་གི་ཉེ་ཆར་ཕྱི་ཟླ་11་གི་ཚེས་བྱས་ན་10་ཉིན་མོ་འདི་ལྷ་བབས་དུས་ཆེན་ཉིན་མོ་དེ་ད་ཅིག་གི་བི་གའི་ཆོས་ཚོགས་འདི་ཨ་ནི་བས་ད་གཞི་ནས་ད་ཅིག་གི་ད་གསར་བཞེངས་བྱས་ནས་ཨ་ནི་ཅིག་གི་རབ་གནས་ལ་སོགས་པ་འདི་འདྲས་ད་གནང་ཡོད་པ་འདྲ། དེའི་གི་ད་སྐབས་ལ་ཡང་ང་ཚོ་ཚོ་འདྲས་ད་ཡིན་ན་བོད་ནས་གསར་འགོད་པ་རེད་དེ་དེ་འདྲས་བཅར་ཡས་ཀྱི་གོ་སྐབས་འདི་མེད་པ་སོང་ཙང་བྱུང་མེད་པ་སོང་ཙང་ཨ་ནི་ཅིག་རིན་པོ་ཆེ་གི་ད་ཞལ་གྱི་ཐོག་ནས་ད་འདི་འདྲས་ད་རབ་གནས་གནང་ཡས་ད་དུང་གི་ག་འདྲས་རེ་གསུངས་སོང་ལ། ད་དེ་དཔེ་མི་སྲིད་ཀྱི་དེ་འདྲས་ཀྱི་དེ་ད་ང་རང་ཚོའི་གྲྭ་ཚང་གི་ནང་ལོགས་ལ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ཆོས་ཚོགས་ཟེར་དེ་སྔོན་མ་སྐུ་མདུན་རང་གི་བཀའ་ནང་ལོགས་ལ་ཆོས་ཚོགས་ཟེར་དེ་ད་ང་ཚོ་ཅིག་རྒན་འཁོགས་འདྲ་འདྲ་ད་ཟེར་ཕ་གི་ཞལ་འདོན་གནང་བསྡད་ས་མ་ཡིན་པ། སློབ་གཉེར་གྱི་བསྟི་གནས་འདྲ་བོ་ཅིག་བྱུང་ན་ཡག་པོ་ཡོད་རེད་ཟེར་ལབ་ནས་ད་སྐུ་མདུན་གྱིས་ཡང་སེ་ཡང་སེ་ད་ང་ཚོ་བཤད་གྲྭ་ཁག་གཙོ་བོ་གྱུར་བའི་གི་ང་ཚོའི་གི་གདན་ས་ཆེ་ཁག་མང་པོ་ལ་ཡང་བཀའ་ཡང་སེ་ཡང་སེ་ཕེབས་བསྡད་ཡོད་རེད། ལྷག་པར་དུ་དེ་འདྲ་བླ་སྤྲུལ་དགེ་བཤེས་ཚོ་སྔ་མ་སྐུ་མདུན་གྱིས་བཀའ་འགུག་གནང་བྱས་ང་ཚོ་གྲྭ་ཚང་གི་ཐོག་ཁའི་ཐོག་ལ་བཀའ་སློབ་ད་ར་གནང་སོང་། ཨ་ནི་དེ་འདྲ་ཡིན་དུས་ག་ནས་དེ་ལས་ཅིག་དེའི་གྲྭ་ཚང་གི་ཕ་གི་སྒོ་འབྱེད་བྱས་དེ་ལ་ཡང་ད་སྐྱབས་རྗེ་མཁན་རིན་པོ་ཆེ་དང་ཨ་ནི་བླ་མ་གཞུང་ལམ་པ་གྲྭ་ཚང་གི་ཨ་ནི་ཕྱག་མཛོད་ཁྲི་པ་དེ་འདྲས་འདུག་བྱས་ཁོ་རང་ཚོ་ད་ཕ་གི་ལ་མཛད་འཕྲིན་ཞེ་པོ་ཅིག་ཡོད་རེད་དེ། གྲྭ་ཚང་ནང་ལོགས་ལ་ཡང་ཨ་ནི་གསུང་ཆོས་གནང་ཡས་དང་ད་མང་པོ་ཅིག་ཡོད་རེད་དེ། ཆ་ཚང་ལས་སྟབས་འདྲ་པོ་བཞག་བཞག་བྱས་དེ་ལས་དེ་གལ་ཆེན་པོ་ཞེ་པོ་ཅིག་གཟིགས་བྱས། ཟླ་བ་གཅིག་རིང་ལ་དེ་ལ་འདུག་བྱས་ཕེབས། འདི་ཕེབས་པ་མ་ཟད་ཨ་ནི་ང་ཚོ་དེ་ལས་ཀྱི་དེ་ད་ཅིག་དགེ་བའི་བཤེས་གཉེན་མང་པོ་ཅིག་གིས་ཅིག་དགོངས་ཚུལ་དང་སྐྱབས་རྗེ་ད་མཁན་རིན་པོ་ཆེ་དང་དེ་ཚོ་ཚང་མས་ཀྱི་ང་ཚོ་གྲྭ་ཚང་གི་ཡན་ལག་གི་ཆོས་ཚོགས་ཡིན་ན་གྲྭ་ཚང་རང་གི་ད་དཔེ་ཅིག་ཕ་གི་སྲོལ་རྒྱུན་མ་ཉམས་པའི་གི་ད་ཅིག་ག་ཟེར་དགོས་རེད། ཅིག་ཕ་གི་གལ་ཆེ་མཛད་རིམ་ཅིག་བརྩི་དགོས་རེད་ཟེར་དེ་འདྲས་བྱས་བྱས་ཕེབས་བྱས་ད་ནས་ང་ཚོ་ཁ་སང་མཛད་རིམ་བྱེད་པའི་སྐབས་ལ་ཡང་ད་ང་ཚོ་གི་དེ་ལ་ཡོང་རྒྱུ་གི་ཆོས་ཚོགས་ཀྱི་ཚོགས་མི་དེ་ཚོས་ཀྱི་ཅིག་ག་ལབ་དགོས་རེད་ཅིག་ད་ག་རེ་ང་ཚོ་བོད་པའི་གི་སྲོལ་རྒྱུན་ནང་ལ་ཡང་ད་མང་པོ་ཅིག་གསར་པ་འདྲ་པོ་ཅིག་ཆགས་བསྡད་ཡོད། ག་ཟེར་ན་དེ་ ཆགས་ཡ་དེ་ག་འདྲས་རེད་ཟེར་ན། ད་ནམ་རྒྱུན་ཡིན་ན་ཆོས་ཚོགས་ཚོའི་ནང་ལོགས་ལ་ང་ཚོ་སྒོ་འབྱེད་བྱེད་དུས་སྒང་ལ་ད་ཅིག་ཁོ་ཅིག་རྟེན་འབྲེལ་སྤྱི་སྲོལ་ཡོངས་གྲགས་འདྲ་བོ་ཅིག་མ་གཏོགས་པའི་དེ་ན་ང་ཚོ་སྲོལ་རྒྱུན་གྱི་མང་པོ་ཅིག་ཡོད་མ་རེད། ད་ང་ཚོའི་གི་འདི་ལ་ཡ་ཐབས་ཤེས་རེ་ཁ་སང་ག་བྱས་རེད་ཟེར་ན། ཨ་ནི་སྒོ་འབྱེད་རབ་གནས་ཁྲུས་གསོལ་རབ་གནས་གཅིག་པོ་མ་ཡིན་པ་བྱས་བྱས། ད་གྲྭ་ཚང་བློ་གསལ་གླིང་ཟེར་འདི་གི་ད་བསླབ་པ་སློབ་གཉེར་གཙོ་བོ་དེ་ནང་དོན་རིག་པའི་ཐོག་ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཐོག་ནས་ཨ་ནི་ཕ་གི་བཤད་སྒྲུབ་ཀྱི་བསྟན་པ་སྤེལ་ལ་ཡང་གཙོ་བོ་དེ་འཆད་ཉན་བྱེད་ཀྱི་ཐོག་ནས་ཨ་ནི་བྱེད་དགོས། དེ་ཡིན་དུས་ག་ལ་ང་ཚོ་ཕ་གི་སྒོ་འབྱེད་སྐབས་སུ་ཡང་ཅིག་དུས་ཚོད་ཏོག་ཙམ་ཅིག་བཏང་བྱས་ཕ་གི་རྟགས་གསལ་བཏང་ཡས་ཀྱི་དེ་འདྲས་ཀྱི་ཅིག་གཟིགས་འབུལ་ཞུ་ཡས་བྱུང་སོང་། ཨ་ནི་དེ་མ་ཟད་དེ་སྒང་ལ་ཡང་ད་ཞོགས་ཀའི་ཐོག་མ་དེ་ལ་ཡང་ང་ཚོ་གལ་ཆེ་ཤོས་དེ་ད་དགོན་པ་གྲྭ་ཚང་གི་ད་ཕ་གི་ཆོས་ཀྱི་ལྟེ་གནས་ཡིན་དུས་སྒང་ལ་དེ་ནས་དེ་ལ་ཡང་ཅིག་གསོ་སྦྱོང་ཟེར་དེ་ད་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད། དེ་སྒང་ལ་ཡང་དེ་འདྲ་ཡིན་དུས་སྒང་ལ་དང་པོ་དེ་བཀྲ་ཤིས་གསོ་སྦྱོང་ཅིག་བྱས། དེ་ནས་ང་ཚོ་ད་ཅིག་རྒྱལ་བའི་གི་སྐུ་ཚབ་དོན་གཅོད་ཁང་ནས་དེ་ནས་དོན་གཅོད་སྐུ་ངོ་དེ་ཕེབས། དེ་ནས་རིམ་པས་ཀྱི་ཕ་གི་ཁ་སོ་ད་ཅིག་མ་འོངས་པའི་གི་ཆོས་ཚོགས་ཀྱི་ཚོགས་མི་ཚོ་ལ་ཡང་ཨ་ནི་གྲྭ་ཚང་གི་ད་སྐྱབས་རྗེ་མཁན་རིན་པོ་ཆེ་གི་བཀའ་སློབ་བླང་དོར་བཀའ་སློབ། དེ་ནས་ཨ་ནི་ཅིག་ཕྱག་མཛོད་ཁྲི་པ་གིས་ཨ་ནི་གྲྭ་ཚང་གི་ལས་བསྡོམས་ཀྱི་ད་དམིགས་ཡུལ་དང་བཀའ་སློབ་ཞུས་སོང་། དེ་ནས་ཅིག་ག་ས་དོན་གཅོད་སྐུ་ངོ་མཆོག་གིས་ཨ་ནི་སྐུ་མདུན་གྱི་བཀའ་དགོངས་ད་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཆོས་ཚོགས་ཟེར་དེ་ག་འདྲས་ཅིག་དགོས་རེད། འདིའི་ཕན་ཐོགས་ག་འདྲས་ཅིག་བྱེད་དགོས་རེད། འོ་དེ་འདྲས་ཀྱི་བླང་དོར་བཀའ་སློབ་བྱས་བྱས་ག་འདྲས་བཀྲ་ཤིས་ལོ་ལེགས་ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་ནི་ཕེབས་པ་ནང་བཞིན་བྱས་བྱས་གྲྭ་ཚང་གི་དམིགས་ཡུལ་དེ་ཚོ་ད་ངོ་སྤྲོད་བྱས་དང་ཨ་ནི་ཚོགས་མི་ཐུག་ཡས། ཨ་ནི་དེ་སྒང་ལ་ཡང་ད་ང་ཚོ་དེ་མ་འོངས་པའི་ལས་འཆར་དེ་འདྲས་མང་པོ་ཅིག་འོ་དོ་བྱུང་སོང་ལ། ཡག་པོ་ཞེ་པོ་བྱུང་སོང་། ལགས་ལགས་སོ་རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཞུས་བྱས་ནས། ད་དེའི་སྐབས་ལ་ཡང་ད་ཅིག་གི་དངོས་གནས་དེ་མཛད་འཕྲིན་དུ་ཞེ་དྲག་གི་མཛད་སྒོ་དེ་ཚོ་ཡག་པོ་ཞེ་དྲག་བྱུང་ཡོད་པའི་གི་དེ་འདྲས་ད་རིན་པོ་ཆེ་གིས་ད་ལྟ་ང་ཚོ་ལ་ཡང་གསོལ་རས་གནང་བའི་པར་ཁ་ཤས་ནང་དེ་འདྲས་གསལ་གྱི་འདུག་དེ་འདྲས་བྱས་རྣམ་པ་ཚོ་ད་གི་རིན་པོ་ཆེ་གཙོ་བོ་བྱས་པའི་ཐོག་ནས་ད་ང་ད་དེ་ཡང་ད་ཧིའུ་སི་ཊོན་གྱི་ཆོས་ཚོགས་ཟེར་ན་འདྲ། ཧིའུ་སི་ཊོན་ལ་རྟེན་གཞི་བྱས་པའི་བོད་ཀྱི་སྲོལ་རྒྱུན་ད་ཅིག་གི་ནང་ཆོས་ལྟེ་གནས་ཁང་དེའི་ནང་ལ་ཡང་ད་རིན་པོ་ཆེ་གིས་གཙོ་བོ་གནང་བྱས་ནས་ཨ་ནི་ཅིག་གི་མཉམ་དུ་ཡང་ད་མཁས་དབང་ག་ཚོད་རེ་ཞིག་གི་རྒྱུན་དུ་ནས་ཞུ་དགོས་ན། རྒྱུན་དུ་དེ་འདྲ་དམིགས་བསལ་གྱི་ད་པ་ར་པ་ར་ལས་དེ་འདྲ་མཁས་དབང་དེ་འདྲས་ཚུར་ཕེབས་བྱས་ད་ང་རང་ཚོ་གྲྭ་ཚང་གི་དེ་བླ་མ་དགེ་བཤེས་དང་ཨ་ནི་ང་ཚོའི་ལྷག་པར་དུ་དེ་འདྲ་ད་ཅིག་གསང་བའི་གི་འཁྲབ་སྟོན་སྐོར་སྐྱོད་པ་ཡོད་རེད་བ། དེ་འདྲས་ཀྱི་ནང་ནས་དེ་ནས་བླ་མ་དགེ་བཤེས་དེ་ཚོ་ཕེབས་བྱས་ད་པ་ར་ཆོས་གནང་བ་མི་འདུག་དེ་འདྲ་གནས་སྐབས་ཀྱི་ཐོག་ལ་ཡང་དེ་ལ་ཡང་ཅིག་གཏན་འཇགས་ཀྱི་ལས་འགན་འདི་འདྲའི་དམིགས་བསལ་གང་འདྲ་ཡོད་མ་རེད། ད་དེ་མ་རང་མ་འོངས་པ་ལ་གྲྭ་ཚང་གི་ད་ཅིག་ཚུར་དགེ་འདུན་པ་ཚུར་ཡོང་ཡས་དང་ཨ་ནི་མཁས་དབང་འདི་འདྲ་ཕེབས། ལྷག་པར་དུ་ང་ཚོ་གྲྭ་ཚང་གི་བླ་ཆེན་ཁག་ཚུར་ཕེབས། དེ་འདྲའི་གི་ད་འཆར་གཞི་ཡོད། ད་ལྟ་གསར་པ་རེད་བ་ལ། ཨ་ནི་ང་ཚོ་གི་འདས་པའི་ནང་ལ་ཡང་ད་ང་ཚོ་གྲྭ་ཚང་གི་ཅིག་བླ་སྤྲུལ་དགེ་བཤེས་ཕེབས་ཡོད་རེད། ཨ་ནི་དེ་འདྲའི་ཡང་མཁས་དབང་དེ་འདྲ་ཕེབས་བྱས་དེ་འདྲ་ཆོས་བཤད་གནང་ཡས་དང་ཅིག་ནང་ཆོས་སྒོམ་སྒྲུབ་བྱས་དེ་འདྲ་བྱུང་ཡོད་རེད་ལ། ལགས་སོ་རིན་པོ་ཆེ། ད་ཅིག་གང་ལྟར་ཆོས་ཚོགས་དེའི་ནང་གི་ད་ཅིག་གི་གཙོ་བོ་ཐུགས་འགན་བཞེས་མཁན་རིན་པོ་ཆེ་སྐུ་ཉིད་ཡིན་པ་སོང་ཙང་། ད་ག་ནང་བཞིན་པ་ད་ཅིག་ཕ་གིའི་ནང་ལ་ད་ཅིག་ཤེས་ཡོན་གྱི་ལྟེ་གནས་ཅིག་ད་ཅིག་ལྷག་པར་དུ་ནང་ཆོས་ཐོག་ལ་ཤེས་ཡོན་ལྟེ་གནས་གཙོ་བོ་ཅིག་ཆགས་ཡོད་པ་སོང་ཙང་། ཕ་གིའི་ཅིག་ད་དཔེར་ན་སློབ་དཔོན་གྱི་ངོ་བོའི་ཐོག་ལ་རིན་པོ་ཆེ་རང་གིས་ཕ་གིར་གནང་གི་ཡོད་པ་འདྲ་བྱས་ཙང་། ད་ཕ་གིའི་ད་དཔེར་ན་ཕ་གིའི་ནང་ལ་ཡང་ནང་ཆོས་ལ་ཡང་སློབ་གཉེར་གནང་ག་ལ་ཕེབས་མཁན་དེ་གས་མང་ཆེ་དཔེར་ན་ཕ་གིའི་ཧིའུ་སི་ཊོན་ཁུལ་ལ་ཡང་བོད་པ་ཞེ་དྲག་ཡོད་པའི་ཡོད་མེད་ངས་ཤེས་ཀྱི་མེད། དེ་ཡིན་ནའི་སྤྱིར་བཏང་རེ་ཟུང་ཅིག་ད་ཡོད་རྒྱུ་རེད། དེ་སྤྱིར་བཏང་ཕ་གིའི་ནང་ལ་ཡང་ད་ཅིག་གི་ནང་ཆོས་སློབ་གཉེར་བྱེད་ག་ཡོང་མཁན་དེ་སུ་སུ་ཡིན་ནམ། ད་ནང་ཆོས་དེ་འདྲ་པོ་ད་སློབ་གཉེར་བྱེད་མཁན་ནང་གཙོ་བོ་ད་མི་དེ་ང་ཚོ་གི་ད་ཅིག་འབྲེལ་བ་འདྲ་བོ་དེ་མི་ང་ཚོ་དེ་འདྲ་ད་ཝེ་ནམ་མིས་མི་རིགས་ལ་ཆགས་པ་ཡིན་ཙང་། མང་ཆེ་ད་ཝེ་ནམ་མིས་མི་རིགས་རེད། ཡིན་ནའི་ད་ཡང་དེའི་ནང་ལོགས་ལ་ང་ཚོ་ཅིག་ཨ་རི་གི་ད་མི་རིགས་དཀར་པོ་གི་དེ་འདྲ་ཡོད། དེ་ནས་ད་ག་སོ་རེད། དེ་ལྷོ་ཨ་མེ་རི་ཀ་གི་ཡང་མི་རྒྱུད་ཡིན་མཁན་ད་ང་ཚོ་ད་སི་པེ་ནིཤ་ཞུ་དེ་འདྲའི་མི་རིགས་སྤེལ་བ་རེད། ཨ་ནི་ཅིག་ཡང་རྒྱ་མི་གི་ད་མི་རིགས་དེ་འདྲ་ཡོད། དེ་ནས་ཨ་ནི་ཡང་ཅིག་པ་ར་པ་ར་ལ་དེ་འདྲ་ད་རྒྱ་གར་གི་མི་རིགས་དེ་འདྲ་ཕེབས་ཡོང་གི་འདུག་དེ་ནས་ད་ལྟ་ཅིག་ག་སོ་རེད། ད་ཨི་རན་ཨི་རག་དེ་ཚོ་ནས་ཡིན་པ་གང་ཞིག་ལ་ཨ་ནི་དེ་ཨ་རི་ནང་ལོགས་ལ་འཚར་ལོངས་བྱེད་མཁན་དེ་འདྲས་ཕེབས་ཡོང་གི་འདུག་མི་རིགས་ད་འདྲ་མིན་འདྲ་ཚོགས་རེད་ལ། ད་བོད་པ་ཕན་ཆད་དེ་ལ་ཡང་མི་ཚང་གཅིག་ཅིག་ཡོད་ས་རེད། དེ་རེད་མ་གཏོགས་དམིགས་བསལ་གྱི་དེ་རྒྱལ་ས་ཆེན་པོ་རེད། དེ་ལ་ཡིན་ནའི་དེ་ནང་ལོགས་དེ་འདྲ་བོད་པ་དེ་འདྲས་ད་ལྟ་དམིགས་བསལ་གྱི་དེ་ད་གཅིག་གཉིས་ཙམ་ཡོད་འགྲོ་མི་འདུག་ད་ལྟ་དེ་འདྲས་ང་རང་ཚོ་ད་ཅིག་ཚོགས་པ་བྱས་དེ་འདྲས་གང་ཡང་མི་འདུག་ལ། ལགས་ལགས་སོ། རིན་པོ་ཆེ་ད་ལྟ་རིན་པོ་ཆེ་གིས་འགྲེལ་བཤད་གནང་བ་ནང་བཞིན་བྱས་ནས་དངོས་གནས་ཅིག་ད་ཧིའུ་སི་ཊོན་གྲོང་ཁྱེར་དེ་ཆེན་པོ་ཞེ་པོ་ཅིག་རེད་དེ། ད་དེའི་ནང་སྤྱིར་བཏང་ད་བོད་པ་ཉུང་ཤས་ཅིག་ལས་ཅིག་ད་མེད་པ་ཟེར་གི་དེ་འདྲས་ཀྱི་རིན་པོ་ཆེ་བྱས་ནས་ད་གསུངས་སོང་། ཡིན་ནའི་ད་ལྟ་ཆོས་ཚོགས་ནང་ལ་ཡ་ད་ངོས་མི་རིགས་སྣ་མིན་གྱི་ད་ཅིག་ལས་གྲུབ་པའི་ད་ཕ་གིའི་ནང་ཆོས་ཐོག་ལ་དོ་སྣང་བྱེད་ག་དང་སློབ་སྦྱོང་བྱེད་ག་ཡོང་གི་ཡོད་པ་སོང་། ད་དེའི་དངོས་གནས་ཅིག་གི་ཁྱད་མཚར་པོ་སྐོར་རེད། ད་ཁྱད་པར་ཅན་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན། གཅིག་ནས་ཨ་མི་རི་ཀའི་གི་ད་ཅིག་རྒྱལ་ཁབ་ཀྱི་ངོ་བོ་སོགས་རེད། སྤྱི་ཚོགས་དེ་ད་ནམ་རྒྱུན་ནས་ཁ་རྒྱུན་ལ་ཡ་melting pot་ཟེར་ཏེ་ད་མི་རིགས་སྣ་ཚོགས་ད་དེ་ན་འདུས་བསྡད་པའི་རྒྱལ་ཁབ་ཅིག་ཡིན་པ་སོང་ཙང་། དེའི་ངོས་ནས་ད་མི་རིགས་ཕན་ཚུན་བར་འབྲེལ་བ་ཞིག་ཡོང་ཡ་དེ་ད་ང་ཚོ་གི་ཅིག་གི་ཨ་ནི་ཅིག་གི་ཐེག་པ་ཆེན་པོའི་གི་ལུགས་ཀྱི་ཐོག་ནས་རེད། ཨ་ནི་བས་ཅིག་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཐོག་ནས་ད་འཛམ་བུ་གླིང་འདི་འཆམ་མཐུན་ཡོང་ཡ་གི་ཅིག་གི་ད་དམིགས་ཡུལ་ཆེན་པོ་ཅིག་གི་ད་བཟུང་གི་ཡོད་པ་སོང་ཙང་། ད་མི་རིགས་སྣ་མིན་སྣ་ཚོགས་ཀྱི་ཕ་གི་ནང་སློབ་སྦྱོང་གནང་ག་ཕེབས་པ་དེ་དེ་ཡང་ཅིག་གི་དངོས་གནས་ཞེ་དྲག་གི་ཁྱད་མཚར་པོ་ཟེར་དགོས་རེད། ད་ཅིག་གི་ག་རེ་ཡ་མཚན་ཡག་པོ་ཅིག་རེད། དེ་ལ་ཅིག་ལ་ངས་ངོས་འཛིན་ཞུ་གི་མེད་འགྲོ་བསམ་གྱི་འདུག་དེ་འདྲ་ཡིན་པའི་ཆ་ནས་ད་ཅིག་ཕ་གི་ནང་ལ་ཕེབས་མཁན་དེ་གས་ད་ནང་ཆོས་ཀྱི་ད་ཅིག་ཁོ་རང་ཚོ་གི་མཁྱེན་ཡོན་གྱི་གནས་ཚད་རེད་དེ་ད་ཅིག་ཡ་ད་ཆེ་ཆུང་འདྲ་མ་རེད་ཡོད་སོང་ཙང་། རིན་པོ་ཆེ་གིས་ད་གཙོ་བོ་བྱས་པའི་ཐོག་ནས་ཕ་གིའི་ད་ནང་ཆོས་སློབ་གཉེར་གནང་གི་ཡོད་རེད་པ། ད་དེ་ག་འདྲས་སེ་བྱས་བྱས་ད་འཛིན་གྲྭ་ལ་མ་སོང་ན་རིམ་པ་རེ་ག་རེ་ག་རེ་གནང་གི་ཡོད་ན། ད་འདི་ལ་འདི་འདྲ་རེད་ལ། སྤྱིར་བཏང་ང་ཚོ་ཅིག་འདི་ལ་གཟའ་འཁོར་གཅིག་ནང་ལོགས་ལ་ད་འདི་འདྲ་འདྲ་བོ་ཐེངས་གསུམ་འདྲ་བོ་ཅིག་ཡོད་རེད། གཟའ་ཉི་མ་དེ་ཆ་ཚང་ཅིག་བྱས། དེའི་ནང་ལོགས་ལ་གཟའ་ཉི་མའི་ནང་ལོགས་ལ་ད་ནང་ཆོས་ངོ་སྤྲོད་གཙོ་བོ་གྱུར་པའི་གི་དེ་ནས་ཅིག་སྒོམ་སྒྲུབ་ཅིག་བྱས་དང་ཏིང་ངེ་འཛིན་སྒོམ་ཡས་འདྲ་བོ་འདྲ་དང་། ཨ་ནི་དེ་ནི་ཅིག་རིམ་པས་ཀྱི་མ་ཁ་ས་ཅིག་ནང་ཆོས་ཀྱི་ཐོག་ལ་ད་ཡང་ཅིག་ལེ་ཚན་འདྲ་མ་འདྲ་ད་བདེན་བཞི། བདེན་གཉིས། སྐྱབས་འགྲོ། དེ་ནས་སེམས་བསྐྱེད། འོ་འདི་འདྲ་ལ་སོགས་པའི་གི་ཨ་ནི་ཅིག་ད་ག་སོ་ལེ་ཚན་འདྲ་མ་འདྲ་གི་ཐོག་ལ་ཡ་སློབ་ཁྲིད་བྱས་གཅིག་བྱས། ཨ་ནི་དེ་ནི་ཡང་གཟའ་ཕུར་བུའི་ཉིན་དེ་ལ་ད་ནས་ཅིག་ང་རང་ཚོ་ད་ཅིག་ཕ་གི་ལ་ག་སོ་རེད། དེ་ཚོ་ལ་ཡ་མ་ཡིད་ཤར་བྱས་དང་ད་སྒོམ་བཟླས་བྱས་ཀྱི་ཡང་དེ་འདྲའི་གི་འཛིན་གྲྭ་གཅིག་ཡོད་རེད། ཨ་ནི་གཟའ་སྤེན་པ་ཉིན་དེ་ལ་ཡང་ཨ་ནི་ཡང་དམིགས་བསལ་གྱི་ཁ་ས་ཅིག་ད་ཡང་ཁོ་སྒོམ་རྐྱང་པའི་གི་ཐོག་ནས་ཡང་ཅིག་འཛིན་གྲྭ་གཅིག་ཡོད་རེད། ཨ་ནི་དེ་འདྲའི་ཁ་ས་དེ་ནི་ཨ་ནི་ཚེས་བཟང་དུས་བཟང་པ་ར་པ་ར་ལ་ད་ཡང་ཅིག་ག་རེ་ལབ་དགོས་རེད། ཅིག་ཕ་གི་ཅིག་ཡི་དམ་ཁག་མ་འདྲ་དེ་ཚོ་གི་ཡང་སྒོམ་བཟླས་བྱས་དེ་འདྲས་ཅིག་གཙོ་བོ་དེ་ད་དེ་འདྲ་དེ་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་བྱས་ཧུ་སན་གྲོང་ཁྱེར་ནང་ལོགས་ལ་མི་རིགས་ད་ཁོ་རང་ཚོའི་གི་དེ་ཨ་རིའི་ནང་ལོགས་ལ་ད་ཅིག་མི་རིགས་སྣ་མིན་སྣ་ཚོགས་ཀྱི་ད་ཆེ་ཤོས་ཅིག་རེད་ཟེར་གི་འདུག་ཁོ་རང་ཚོ་ཁ་སང་ང་ཚོ་དེ་འདྲ་རྫོང་དཔོན་གྱི་ང་ཚོ་འབྲེལ་བ་ཅིག་བྱུང་། ཁོ་རང་ཚོས་ཟེར་བྱས་ན་ཧུ་སན་ནང་ལོགས་མི་རིགས་བཞི་གི་ནང་ལོགས་གཅིག་དེ་ཕྱི་ལོགས་ཀྱི་མི་རེད་ཟེར་ལ་འདི་འདྲས་བཤད་སྲོལ་ཡོད་རེད། འདུག་དེ་ཡིན་དུས་ག་ལ་མི་རིགས་སྣ་མིན་སྣ་ཚོགས་ཅིག་རེད། ད་འདི་ཚོ་ལ་ཡང་དེ་འདྲ་གནས་སྐབས་ཀྱི་ཐོག་ལ་ཡང་ཅིག་འཛིན་གྲྭ་འདི་ཚོ་ཡང་ཁྲིད་ཁག་པོ་ར་ཅིག་རེད། ག་ཟེར་ན་དེའི་ནང་ལོགས་ལ་དཔེ་བྱས་ན་མགོ་ནག་ནང་ལོགས་ལ་ཆ་བཞག་ན་ད་ཝེ་ནམ་མི་སི་དང་རྒྱ་མིའི་མི་རིགས་འདི་ཚོ་ད་ལོ་མང་པོ་ཅིག་ནང་ལོགས་ཡང་ནང་ཆོས་གོམས་འདྲིས་བྱས་ཏེ་བྱས་ཤེས་ཚད་ག་ལ་གང་འཚམ་སླེབས་བསྡད་མཁན་སྡེ་ཚན་གཅིག་ཆགས་བསྡད་ཡོད་རེད། ད་གཅིག་དེ་ཡང་ཁོ་རང་སྲོལ་རྒྱུན་གྱི་དད་པའི་གི་དད་པ་བྱས། ཨ་ནི་ཡང་ཅིག་དེ་འདྲས་ཀྱི་ཡང་ཁ་སོ་རེད། ཆོ་ག་ཕྱག་ལེན་དང་འདོན་ཆོག་ལ་ཡང་དགའ་བའི་རིགས་གཅིག་ཡོང་གི་འདུག་གཅིག་དེ་ད་ཁོ་རང་ཅིག་དད་པ་ཟེར་མཁན་མེད་པ་ན་ད་དེང་སང་ང་ཚོ་ནུབ་ཕྱོགས་ནང་ལོགས་ལ་ད་ཁ་སོ་རེད། ནང་ཆོས་ཀྱི་ཐོག་ནས་ཡང་སེམས་ཁམས་རིག་པ་གཙོ་བོ་གྱུར་པའི་གི་ཨ་ནི་ཅིག་བཟང་སྤྱོད་ཀྱི་ཁ་ས་བླང་དོར་གྱི་ད་ནང་ཆོས་ཀྱི་ཤེས་བྱའི་གི་རྣམ་གྲངས་དེ་ཚོ་ལ་ཡང་དོ་སྣང་བྱས་བསྡད་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཡང་ཅིག་སོ་སོ་སེམས་ལ་ཡང་ཕན་ཡས་ཀྱི་ཅིག་ཁ་སོར་ད་སེམས་སྡུག་ལ་ཕན་ཡས་ལ་སོགས་པའི་གི་དེ་འདྲའི་གི་ཐོག་ནས་ཡང་དམིགས་ཡུལ་བྱས་བྱས་ཁ་དད་པ་གང་ཡང་མེད་པ་ཡིན་ན་དེ་ཡང་ཁོ་ཤེས་བྱའི་རྣམ་གྲངས་ལྟ་བྱས་དེ་འདྲའི་དོན་གཉེར་བྱེད་མཁན་ཅིག་སླེབས་བསྡད་ཡོད་རེད། དེ་ཡིན་དུས་ག་ལ་དེ་འདྲ་ད་འཛིན་གྲྭ་འདྲ་པོ་མང་པོ་ཅིག་ཁོ་དབྱེ་བ་འདྲ་པོ་གང་ཡང་མེད་ཙང་། ལགས་ལགས་སོ། རིན་པོ་ཆེ་ད་ཅིག་རིན་པོ་ཆེ་གི་རྣམ་པ་ཚོ་གི་མཛད་འཆར་ཁོངས་ལ་ཡ་ད་ཅིག་གཙོ་བོ་དེ་ད་ང་ཚོ་གི་བོད་བརྒྱུད་ནང་བསྟན་གྱི་འདི་ཕ་གིའི་བརྒྱུད་ནས་ད་ཅིག་གི་ས་གནས་ཀྱི་ད་མི་རིགས་སྣ་ཚོགས་ལ་གྲུབ་པའི་གི་མི་མང་ཚོ་ལ་ཡ་ད་ཅིག་ཁེ་ཕན་ཅིག་སྒྲུབ་ཡ་ད་ཁོང་ཚོའི་ཤེས་ཡོན་དང་ཁོང་ཚོའི་གོ་རྟོགས་དང་དེ་གས་ད་སྤེལ་ཡ་ཐོག་ལ་ཅིག་དངོས་གནས་ཐུགས་ཕན་ཆེན་པོ་ཅིག་གི་གསོས་ཀྱི་ཡོད་པ་ཅིག་ལ་ཡ་ང་ཚོས་ད་ཡིད་ཆེས་ཞུ་དགོས་ཡ་ཆགས་ཀྱི་འདུག་དེ་འདྲ་ཡིན་པའི་ཆ་ནས་ད་ཕ་གིའི་ནང་ལ་ཡ་ཅིག་ག་སོ་རེད། ད་ཕ་ན་ཚུར་ལ་ཡོང་མཁན་གྱི་ད་ཅིག་གི་ཆོས་ཚོགས་ནང་ལ་ཡོང་ཕེབས་མཁན་ཚོ་གི་ད་ཅིག་གི་ཡང་ཆོས་ཚོགས་ལ་ཕར་ཕན་པའི་གསུང་བ་རེད། སྨན་པའི་གི་ཡང་ཁོ་རང་ཚོ་གི་དང་བླངས་རབ་དེ་འདྲ་དང་གཞན་དག་གི་ཞབས་ཞུ་ག་རེ་ག་རེ་ཞུ་དགོས་ན། ད་དེ་གཙོ་བོ་ད་ཅིག་ཞབས་ཕྱི་ཞུ་སོ་ད་ཁོ་མི་ཆོས་ཚོགས་ལ་གཙོ་བོ་ནི་དེ་ན་ང་ཚོ་ཆོས་ཚོགས་མང་ཆེ་ཅིག་མི་ཁ་སོ་དཔལ་འབྱོར་གྱི་ཐོག་ནས་ཕ་གིར་བརྟེན་བསྡད་པ་རེད། དེ་ཡིན་དུས་ག་ལ་མི་དཔལ་འབྱོར་གྱི་ཐོག་ནས་ཕྱག་ལས་གནང་མཁན་གཅིག་ཡོད་རེད། དེ་མིན་པ་ཨ་ནི་ཡང་ཅིག་ཁ་སོ་རེད། ཆོས་ཚོགས་ནང་ལོགས་ལ་ད་འཛིན་སྐྱོང་གི་སྡེ་ཚན་ནང་ལོགས་ལ་ཡང་ཅིག་ཕ་གི་ ད་ང་ཚོ་སྔ་མོ་བྱས་ན་ད་གསར་པ་ཡིན་དུས་གང་ནས་ཡིག་ཆ་བཟོ་ཡས་ཀྱི་དེ་འདྲའི་གི་ཀློག་པ་བྱེད་ཡས་འདྲ་བོ་འདྲ་དང་། དེ་ནས་ཡང་ཕ་གི་ལ་ཅིག་ག་སོགས་རེད། དེ་ཆོས་ཚོགས་ནང་ལོགས་ལ་ད་ཡང་ཅིག་ངའི་གི་ད་སྲོལ་རྒྱུན་རང་བྱས་བྱས་ཡང་ཅིག་ཆོས་ཚོགས་གཙང་མ་བཟོ་ཡས་དང་དེ་ཚོ་ད་སོ་སོ་སྒོམ་སྒྲུབ་དང་འབྲེལ་བྱས་དེ་འདྲས་བྱས་ཡོན་ཆབ་ཕུལ་ཡས་ཕྱག་འཚལ་ཡས། ཨ་ནི་ཆོས་ཚོགས་མཐའ་འཁོར་གཙང་མ་བཟོ་ཡས། ཨ་ནི་ཡང་ཁོ་ཅིག་ཕ་གི་book keeping ཟེར་ད་ཡང་ཅིག་ཁོ་གི་ཅིག་རྩིས་ཁྲ་སྡེ་ཚན་ཉར་ཡས་དང་སོགས་པ་དེ་འདྲ་ཡོད་རེད་པ། ད་དེ་ཚོ་ཆུང་ཙག་ཆུང་ཙག་མ་གཏོགས་ཞེ་པོ་ཅིག་ཁོ་རྒྱུན་དུ་ནི་དམིགས་བསལ་གྱི་དེ་འདྲའི་ཁོ་ཅིག་ལས་ཀ་རྐང་འདྲ་བོ་རེ་གང་ཡོད་མ་རེད་ལ། ཅིག་དེ་འདྲ་བྱས་ད་ཁོ་རང་ཚོ་མང་ཆེ་དེ་ལ་ཡོང་ཡས་དེ་ཚོ་ཤེས་ཡོན་ད་ག་ཚོད་ནང་ཆོས་སློབ་གཉེར་རང་བྱས་ན་ཨ་ནི་སོ་སོ་ཉམས་ལེན་བྱས་སྒོམ་སྒྲུབ་བྱས། དེ་ཁོ་རང་གཙོ་བོ་དམིགས་ཡུལ་རེད་ཅེས་གསུངས་བྱས་ཡོང་བསྡད་རུང་ད་ལས་ཀ་དམིགས་བསལ་དེ་ཞེ་པོ་ཅིག་གང་ཡོད་མ་རེད། ད་ཡིན་ནའི་ང་ཚོ་ལ་ཡང་ཅིག་ཁོང་ཚོས་ང་ཚོ་ཆོས་ཚོགས་ནང་ལོགས་ལ་དེ་འདྲ་ད་གཙོ་བོ་མི་ཝེ་ནམ་གྱི་མི་རིགས་ཡིན་ཙང་དེ་ཚོས་ཀྱི་ཅིག་ཁོ་རང་ཚོས་ཅིག་ཕ་གི་ཆོས་བྱེད་ག་ཡོང་མཁན་གང་ག་ལ་ཡང་ཅིག་ཡང་ཞལ་ལག་ཕུལ་ཡས་དང་དེ་འདྲས་འདུག་བ། ཡང་དེ་འདྲས་ཀྱི་ཐོག་ལ་ཡང་ནི་ཞལ་ལག་བཟོ་ཡས་དང་དེ་འདྲ་ཡང་རྐང་འདྲ་ཆུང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 ་དེ་འདྲ་ཡོད་རེད་མ་གཏོགས་ལས་ཀའི་ཐོག་ལ་དམིགས་བསལ་གྱི་ཅིག་བྱས་དེ་འདྲས་དམིགས་བསལ་གང་ཡོད་མ་རེད། ད་གཙོ་བོ་གཙོ་བོ་སློབ་གཉེར་བྱེད་ཡས་དང་ནང་ཆོས་ཕ་གི་སྦྱང་ཡས་ཀྱི་དེ་རང་ལ་ཤུགས་རྒྱག་དགོས་རེད་ལ། ལགས་ལགས་སོ། རིན་པོ་ཆེ་ད་རིན་པོ་ཆེ་གིས་དང་པོ་ད་ཕ་གི་གང་ལྟར་ཅིག་གི་ཆོས་ཚོགས་དང་ཞིབ་ལྟེ་གནས་ཅིག་འདུག་ཟེར་ཏེ་གསར་འཛུགས་གནང་ཡོད་པ་སོང་ཙང་ད་དེའི་རིམ་པས་རིམ་པས་དེ་ཕར་རྒྱ་སྐྱེད་གཏང་དགོས་ཀྱི་ཡོད་རེད། ཨ་ནི་དེའི་གི་ད་ཅིག་གི་ནང་གི་གསུང་དམིགས་ཡུལ་གཙོ་བོ་དེ་ད་ཅིག་གི་བར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ནང་བཞིན་བྱས་ནས་ས་གནས་ཀྱི་ཅིག་གི་མི་མང་ལ་ཡང་ཕར་ཅིག་ག་ཚོད་རེད། ད་ཅིག་ཕྱིའི་དཔལ་འབྱོར་གྱི་ཐོག་ནས་ཅིག་ཞབས་འདེགས་ཞུ་ཐུབ་ཀྱི་ཡོད་ནི་མ་རེད། ད་ནང་སེམས་ཀྱི་ད་ནང་ལ་ཞི་བདེ་ཡོང་ཡ་དང་ཨ་ནི་ཅིག་ད་མིའི་རིགས་ཀྱི་ཁྱད་པར་ད་སེམས་རྒྱུད་ལ་ཡ་ག་ཚོད་ད་བྱམས་བརྩེ་དང་དེ་འདྲའི་དར་སྤེལ་བཏང་ཡ་གི་ཐོག་ལ་ཡ་ད་དཔེར་ན་ཆོས་ཚོགས་ཀྱི་ངོས་ནས་ཕར་ཞབས་ཕྱི་ཞུ་གི་ཡོད་རེད། ཡིན་ནའི་ད་དཔེར་ཅིག་ད་ལྟ་རིན་པོ་ཆེ་གསུངས་པ་ནང་བཞིན་རེད། ཕྱི་ཕྱོགས་ནས་ཚུར་ད་ག་རེ་དཔེར་ན་བྱེད་ཐུབ་དང་མ་ཐུབ་དེ་གནས་ཚུལ་ཞིག་གཞན་པ་ཞིག་བྱས། གལ་ཆེ་ཤོས་གཅིག་ག་རེ་ཟེར་ན་ད་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་ཡ་ཅིག་གི་དཀའ་ངལ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་པ་དེ་རིན་པོ་ཆེ་མཁྱེན་མཁྱེན་པ་རེད། དཔེར་ན་ཅིག་གི་ད་དཔེར་ན་བཙོན་ཁང་ནང་ལ་མི་བཙོན་པ་མང་པོ་ཞེ་པོ་ཅིག་ཡོད་རེད། ཕལ་ཆེར་འཛམ་བུ་གླིང་ད་ཨ་མི་རི་ཀ་གི་རྒྱ་ནག་ཕར་ཕུད་པའི་ཕལ་ཆེར་ཨ་མི་རི་ཀ་ཕལ་ཆེར་སྤྱིར་བཏང་གྲངས་འབོར་ཐོག་ནས་བྱས་པ་ན་བཙོན་ཁང་བཙོན་པ་མང་ཤོས་ཡོད་མཁན་གྱི་ད་ཅིག་གི་རྒྱལ་ཁབ་ཅིག་ལ་ངོས་འཛིན་དེ་འདྲ་ཅིག་གི་ད་ཚགས་པར་ནང་ལ་གསལ་ཡོང་གི་འདུག་དེ་འདྲ་ཡིན་པའི་ཆ་ནས་སྐབས་རེ་ཡང་ཅིག་ད་ཅིག་གི་སྤྱི་ཚོགས་ནང་གི་དཀའ་ངལ་ཆེ་ཤོས་ད་དཔེར་ན་ཉེས་རྟགས་འདྲ་མ་འདྲ་འཐེན་མཁན་ལ་སོགས་པ་ད་དེ་འདྲ་ཡོད་པ་སོང་ཙང་དེ་ག་ལས་ཕར་ཡང་ཅིག་གི་ཕར་ཕན་ཡག་གི་ཅིག་གི་ནང་ཆོས་ཀྱི་ཐོག་ནས་ཅིག་གི་ད་ཆོས་ཚོགས་ཁ་ཤས་ནང་དེ་འདྲ་གནང་གི་ཡོད་པ་འདྲ་ཅིག་དང་ཁ་ཅིག་གི་མ་འདྲ་བཙོན་ཁང་ནང་ལ་ཕར་བཅར་བྱས་ནས་ཨ་ནི་ཅིག་བཙོན་པ་ཚོ་ལ་ཡང་ཅིག་ད་ནང་ཆོས་བརྒྱུད་ནས་ཅིག་ག་ཚོད་ད་ཕར་ནས་ཀུན་སློང་དེ་འདྲ་ད་བཟང་པོ་སྤེལ་ན་དེ་འདྲ་གི་གནང་གི་ཡོད་པ་འདྲ། རིན་པོ་ཆེ་རྣམ་པ་ཚོས་དེ་ལ་ཡང་ད་ལྟ་བར་དུ་ཕར་ནས་གནང་ཡོད་ན་མེད་ན་ད་མ་འོངས་པ་དེ་འདྲ་གནང་ཡག་གི་འཆར་གཞི་རེ་ཡོད་ན། ད་འདི་སྟོབས་རྒྱལ་ལགས་འདི་འདྲ་རེད་ཤག་ལ། ང་ཚོ་གཙོ་བོ་དེ་དམིགས་ཡུལ་ནང་ལོགས་ལ་ཡང་ད་ལྟ་ཅིག་གྲྭ་ཚང་གི་དམིགས་ཡུལ་གཙོ་བོ་མི་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་པའི་ཐོག་ནས་སྡེ་ཚན་གསུམ་འདྲ་བོ་ཅིག་ཕྱེ་བ་འདུག་ལ། ལགས་ལགས་སོ། ད་སྡེ་ཚན་དང་པོ་དེ་ང་རང་ཚོ་གི་ད་ཕ་མེས་ནས་ད་ཤར་འགྱོད་ཀྱི་ནང་པ་འདི་ཚོ་ལ་ཡང་ཨ་ནི་ང་ཚོ་ཆོ་ག་ཕྱག་ལེན་གཅིག་པོ་མ་ཡིན་པ་བྱས་བྱས་ཨ་ནི་ཕ་གི་ནང་པའི་གི་ད་ནང་དོན་རིག་པའི་གི་ནང་ལོགས་ནས་ཨ་ནི་ལྟ་གྲུབ་དང་ཨ་ནི་སེམས་ཁམས་རིག་པ། ཨ་ནི་བློ་སྦྱོང་དེ་ཚོའི་ཐོག་ལ་ཡང་སློབ་སྦྱོང་གི་སྡེ་ཚན་གཅིག་ཤུགས་རྒྱག་དགོས་རེད། ཨ་ནི་གཉིས་པ་དེ་ད་ཡང་ཅིག་ཁོ་རང་ཅིག་སྲོལ་རྒྱུན་ཕ་མེས་ནས་ད་ཤར་འགྱོད་དེ་ཚོའི་ནང་ལོགས་ལ་ད་ག་སོགས་རེད། འདས་པོའི་གི་ཕུང་པོ་གཤིན་པོའི་ཆོས་ཡོད་རེད། དེ་ནས་ཡང་ཅིག་ཁོ་རང་ཚོ་ནང་མི་ལ་ཡང་དཀའ་ངལ་འཕྲད་ཡིན་འདི་ལ་ཡང་ཅིག་ང་ཚོ་གི་ཐོག་ནས་ཡང་ཅིག་ཕ་གི་ཞབས་བརྟན་དེ་འདྲའི་གི་ཐོག་ནས་ཡང་ཅིག་ཕན་ཐོགས་བྱེད་ཅིག་ཡོད་རེད། དེ་ནས་ཨ་ནི་ག་སོགས་རེད། ད་དེང་སང་ཅིག་གཙོ་གཙོ་ག་རེ་ཡོད་རེད་ཟེར་ན། སྔ་མོ་བྱས་ན་ཆོ་ག་ཕྱག་ལེན་གྱི་ཐོག་ནས་ཡང་ཅིག་དེ་འདྲའི་ཅིག་མ་ཡིན་པ་བྱས་བྱས་གཙོ་བོ་གཙོ་བོ་དེ་ཕ་གི་ནང་ཆོས་ངོ་སྤྲོད་བྱས་བྱས་ད་ལྟ་དཔེ་ཆ་བཞག་ན་ཝེ་ནམ་འདི་ཚོའི་ཐོག་ལ་ཡང་སྔ་མོ་ཅིག་མང་ཆེ་ད་ཁོ་ང་རང་ཚོའི་ཨེ་ཤི་ཡ་མི་རིགས་དེ་ཁོ་དེ་འདྲའི་ཅིག་ཁ་སོར་ཚེ་དབང་དང་བཀའ་དབང་ཟེར་ལ་ཡང་ཅིག་དེ་ཚོའི་ཐོག་ལ་ཡང་ཅིག་དགའ་བོ་རེད། དེ་ལས་ཡིན་ནའི་ང་ཚོ་དེ་ལས་ཤུགས་རྒྱག་ཡས་གཙོ་བོ་གཙོ་བོ་དེ་ད་སློབ་གཉེར་རང་ལ་ཡང་ཤུགས་རྒྱབ་ཡས་ཀྱི་སྡེ་ཚན་གཅིག་ཆགས་བསྡད་ཤག་གཅིག་དེ་རེད། གཉིས་དེ་ཡང་ད་ཁ་སོར་དེང་སང་ཅིག་ནུབ་ཕྱོགས་རྒྱ་གར་ནང་ལ་ད་ལྟ་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་བྱས་བྱས་སེམས་ཀྱི་དཀའ་ངལ་ཞེ་པོ་ཅིག་རེད། དེ་རེད། བཟང་སྤྱོད་ཀྱི་ད་སློབ་གསོའི་གི་རིགས་དེ་ཞེ་པོ་ཅིག་ཕོངས་བསྡད་ཡོད་རེད། དེ་ཡིན་དུས་ག་ལ་དེ་ཚོ་ལ་ཡང་སློབ་གསོ་སྤྲད་དེ་ལ་ཡང་ཨ་ནི་ཅིག་ད་ལྟ་ད་ཅིག་ག་སོ་ང་རང་ཚོ་ག་སོ་རེད། ནང་པ་གཅིག་པོ་མ་ཡིན་པ་བྱས་བྱས་ད་ཡང་ཅིག་སེམས་ཁམས་རིག་པ་དང་ལྟ་གྲུབ་དང་དེ་ནས་བློ་སྦྱོང་གི་ངོས་ནས་ད་ནི་ཅིག་ད་ཅིག་ནང་པའི་བོད་བརྒྱུད་ནང་བསྟན་ལ་ཡང་དགའ་མོས་བྱེད་མཁན་དེ་ཚོ་ལ་ཡང་ཐུགས་ཕན་གསོ་ཡའི་ཆེད་དུ་ད་ནི་ད་ལྟ་ཅིག་འབད་བརྩོན་བྱས་བསྡད་ཡོད་རེད། མ་འོངས་པ་ལ་ཡང་དམིགས་ཡུལ་གཙོ་བོ་དེ་གཅིག་དེ་འདྲས་གཅིག་བྱས། དེ་ནས་རིམ་པ་གསུམ་པ་དེ་ན་མ་ད་སྐུ་མདུན་རང་གི་ག་རེ་དགོངས་གཞི་ག་རེ་ཟེར་ན་སྔོན་མ་ནས་གསུངས་བྱས། ང་ཚོ་ད་ལྟ་བཤད་གྲྭ་ཁག་གི་ད་ལྟ་ཆོས་ལུགས་ཆོས་ཚོགས་ཀྱི་ཁྱབ་ཁོངས་འདི་ཚོ་དྲངས་ཏེ། ད་ལྟ་ང་ཚོའི་གི་དེ་གྲྭ་ཚང་ཧུ་སི་ཊོན་གྱི་དེ་ལ་ཡང་ཨིན་སི་ཊི་ཊུ་ཊི་བཟོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་སློབ་གཉེར་ལྟེ་གནས་ཁང་ཅིག་བྱས། དེ་བྱས་པ་ལ་ཡང་སྐུ་མདུན་སྔ་མ་བཀའ་སློབ་ག་རེ་གནང་སོང་ཟེར་ན། ཁྱེད་ཚོ་ཅིག་ཕ་གི་ནུབ་ཕྱོགས་ཀྱི་ཨ་རི་གི་ ཡིན་ན་ར་འདུག་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཅིག་ག་ས་ཤེས་ཡོན་གྱི་ལྟེ་གནས་ད་ང་ཚོ་ཨིན་སི་ཊི་ཊུ་ཤན་ལབ་ཀྱི་རེད་བ། དེ་ཚོའི་ཐོག་ལ་ཡང་འབྲེལ་ལམ་བཟོ་དགོས་འདུག་དེ་འབྲེལ་ལམ་བཟོས་ནས་དེ་ནས་ཅིག་ག་ས་ནང་ཆོས་ཀྱི་ཐོག་ནས་ད་ག་ས་སྡེ་ཚན་ད་ང་ཚོ་སྡེ་ཚན་གཉིས་སུ་ཕྱེ་གནང་བ་རེད་བ་ལ། ཚན་རིག་གི་སྡེ་ཚན་དང་སེམས་ཁམས་རིག་པ་དང་དེ་ཚོ་གི་གཙོ་བོ་གྱུར་པའི་དེ་ནས་ད་ཕ་གི་ག་ས་རྡུལ་ཕྲན་གྱི་སྐོར་གཙོ་བོ་གྱུར་དེ་འདྲ་ལ་སོགས་པའི་གི་ད་ལྟ་ང་ཚོ་གི་ནང་ཆོས་ནས་བཤད་བཞག་རྒྱུ་དེ་ཚོའི་གི་ད་དེང་སང་དེ་ཚོ་དོ་སྣང་དང་དཔེ་ཞེ་པོ་ཅིག་དེ་ཆགས་ཏེ་དེ་ཚོའི་ཐོག་ལ་ཡང་ང་ཚོ་བརྗེ་ལེན་བྱས་ཅིག་གྲྭ་ཚང་ངོས་ནས་ད་ཅིག་མ་འོངས་པ་ལ་ཡང་ཅིག་བླ་སྤྲུལ་དགེ་བཤེས་དེ་ནས་ཅིག་དེ་འདྲའི་ཐོག་ལ་ཡང་ཅིག་ཕ་གི་ཤེས་ཡོན་གྱི་བརྗེ་པོ་རྒྱག་ཡས་ཀྱི་དམིགས་ཡུལ་གཅིག་ཡོད་རེད། གཅིག་དེ་བྱས། དེ་ནས་ད་ང་གི་འདས་པའི་གི་ལོ་ད་ཨ་རི་སླེབས་ནས་དེ་ནས་གོ་སྐབས་གཅིག་ག་རེ་བྱུང་སོང་ཟེར་ན། གཞོན་སྐྱེས་ཚོ་ལ་ལྷག་པར་དུ་སློབ་གྲྭའི་ཕྲུ་གུ་ཚོ་ལ་ཡང་ད་ང་ཚོ་བོད་པའི་གི་ད་ལྟ་སློབ་གྲྭའི་ཕྲུ་གུ་ཚོ་ལ་ཡང་དབྱར་ཁའི་གི་གུང་སེང་གི་དུས་བྱས་ང་ཅིག་ཐེངས་འགའ་ཤས་ཅིག་གཅིག་ཙམ་ཅིག་ང་དེ་ཕ་གིར་འགྲོ་མྱོང་། དེ་ནས་ད་ལྟ་ང་ཚོ་རྒྱ་མི་གི་ཡང་ཅིག་སྡེ་ཚན་གཅིག་ཡོད་རེད། ད་ལྟ་ཨེཊ་ལན་ཊ་དང་དེ་ཚོ་ལ་ཡོད་རེད། ཁོང་ཚོ་ས་མར་ཀེམ་ཟེར་ལབ་ནས་དེ་ཚོའི་ཐོག་ལ་ཡང་ནང་ཆོས་ཀྱི་ཐོག་ནས་ཡང་སློབ་ཁྲིད་བྱས་ཅིག་དེ་ནས་ང་ཚོ་འགྲོ་ཧུ་སང་རང་གྲོང་ཁྱེར་རང་ལོགས་ནང་ལོགས་ལ་ད་ང་ཚོ་གི་ཅིག་རླབས་ཆེ་ཤོས་ཅིག་དེ་ག་རེ་ཟེར་ན། ཕྲུ་གུ་དེ་ཚོ་ལ་ཡང་དགོན་པ་འདྲ་མ་འདྲ་ལ་ཡང་ནང་ཆོས་ངོ་སྤྲོད་བྱེད་དང་དེ་འདྲས་ཀྱི་ཐོག་ལ་ཡང་ཨ་ནི་རྒྱུན་རྒྱུན་དུ་དེ་འདྲས་སེ་བྱས་ཏེ་ཡོད་རེད། དེ་གཅིག་བྱས། དེ་ནས་ད་ལྟ་ང་ཚོ་ད་ཅིག་དགོན་སྡེ་ཁག་དེ་ཚོ་ནང་ལོགས་ལ་ཅིག་དགོངས་པ་བཞེས་དགོས་ཅིག་ལ་ད་ལྟ་ག་རེ་ཡོད་རེད་ཟེར་ན། ང་རང་ཚོའི་གི་ད་ནང་དོན་རིག་པའི་གི་གཙོ་བོ་གྱུར་པའི་སློབ་གཉེར་དེ་ཚོ་དཔེ་མི་སྲིད་གི་ཅིག་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནས་གཙོས་པའི་དེ་ཚོ་ང་ཚོ་ལ་ཡང་ཕུན་སུམ་ཚོགས་པ་དེ་འདྲས་ཅིག་ཡོད་པ་དེ་ཚོ་ད་ཕྱི་ལོགས་གི་ང་ཚོ་ད་ནུབ་ཕྱོགས་ཨ་རི་བརྒྱུད་པའི་གི་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ལ་སྤེལ་ལ་དེ་ན་ང་ཚོ་ད་ག་ས་དཀའ་ངལ་གཅིག་ག་རེ་འཕྲད་རེད་ཟེར་ན། ང་ཚོ་དེ་སྐད་རིགས་ཀྱི་ཐོག་ནས་དཀའ་ངལ་ཅིག་འཕྲད་ཡོད། ད་དེ་ཚོ་མ་འོངས་པ་ལ་ཡང་གྲྭ་ཚང་རང་ནས་ཁ་སང་ད་ལྟ་ཕྱག་མཛོད་དང་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་གིས་དེ་འདྲས་གསུང་གི་འདུག་མ་འོངས་པ་ལ་ཡང་དེ་ན་ཁ་སང་མཁན་རིན་པོ་ཆེ་ཕེབས་ཡོང་དུས་ག་ནས་ང་ཚོ་University of Houston ལ་འབྲེལ་བ་བྱས་ཡོད་རེད། དེ་ནས་University of Rhode Island ལ་གདན་འདྲེན་ཞུས་བྱས་གཏམ་བཤད་གནང་ཡོད་རེད། དེ་འདྲ་ཡིན་དུས་ག་ལ་མ་འོངས་པ་ལ་ད་ལྟ་གྲྭ་ཚང་ཕ་གིའི་ངོས་ནས་གྲྭ་ཚང་རང་གི་སྒོམ་སྒྲུབ་དང་ཚན་རིག་གི་ལྟེ་གནས་ཀྱི་ད་ལྟ་ཅིག་ད་ཕ་གིའི་དབུ་འབྱེད་ཁ་སང་གནང་བྱས་རྒྱལ་བ་རིན་པོ་ཆེ་བྱུང་བ་དེ་ཚོ་ལ་ཅིག་ང་ཚོའི་ཡུ་ནི་ཝར་སི་ཊི་ངོས་ནས་འདིའི་ངོས་ནས་ནུབ་ཕྱོགས་ཀྱི་ད་ལྟ་ད་ནང་ཆོས་ལ་དོ་སྣང་ཡོད་མཁན་ཚོ་ཕར་འགྲོ་བྱས་སློབ་གཉེར་བྱས་ཡོད་མཁན་ཕ་གིའི་ནང་ནས་ཚུར་ད་ཡང་ཅིག་ང་ཚོ་ལ་ལེགས་སྐྱེས་བླང་ཡས་ཀྱི་ད་ཞུ་དགོས་ཁ་ས་དེ་སྐད་རིགས་གཅིག་པོ་མ་ཡིན་པ་བྱས། དཔེ་ཆ་བཞག་ན་འཛིན་སྐྱོང་གི་སྡེ་ཚན་ནང་ལ་ཡང་ད་ལྟ་ང་ཚོ་ལ་ཅིག་དེ་ནུབ་ཕྱོགས་རྒྱལ་ཁབ་ཕྱིན་ན་ཧ་ཅང་གི་ད་ལྟ་ཚད་དམའ་པོ་རེད་དེ་ར། ད་འཛིན་སྐྱོང་སྡེ་ཚན་ནང་ལ་ད་ཅིག་ཕ་གི་ཨེཌ་མི་ནི་སི་ཊྲེ་ཤན་འཛིན་སྐྱོང་ཡོད་རེད། ད་དེ་སྒང་ལ་ཡང་ད་ལྟ་ཕྱི་ཚོ་དེ་ནས་དཔེ་མཛོད་ཀྱི་སྡེ་ཚན་གྱི་འཛིན་སྐྱོང་ཡོད་རེད། དེ་ནས་ཡང་དེ་མིན་པའི་སྨན་ཁང་གི་སྡེ་ཚན་གྱི་འཛིན་སྐྱོང་ཡོད་རེད། དེ་ཚོ་ད་ང་ཚོ་ག་ས་ད་ལྟ་ཅིག་བཤད་གྲྭ་ཁག་དང་སྒྲུབ་གྲྭ་ཁག་ད་ལྟ་དགོན་སྡེ་ཁག་དེ་ཚོ་ལ་ད་ལྟ་ང་ཚོ་གི་ནུབ་ཕྱོགས་ལ་ཡོད་པ་ནང་བཞིན་གྱི་བྱས་ཕ་གི་དེའི་སྒང་ལ་ཡང་དམིགས་བསལ་གྱི་སྦྱོང་བརྡར་སྤྲད་ནས་ཕ་གི་ཅིག་དེ་འདྲའི་གོ་སྐབས་དེ་འདྲ་གལ་བྱུང་བ་མ་རེད། གཙོ་བོ་བསླབ་པ་སློབ་གཉེར་ཁོ་རང་གནང་བྱས། ལགས་ལགས་སོ། རིན་པོ་ཆེ་ད་དེ་རིན་པོ་ཆེ་ང་ད་དུས་ཚོད་རྫོགས་འགྲོ་གི་ད་རིན་པོ་ཆེ་གི་དེ་ཁ་སོ་རེད། ལགས་ལགས་སོ། རིན་པོ་ཆེ་ད་ངས་མཐའ་མའི་བཀའ་འདྲི་ཞུ་བ་འདི་ཡིན། ད་ལྟ་ཅིག་གི་ད་རིན་པོ་ཆེ་ད་ལྟ་བར་དུ་སྐུ་ལས་བསྐྱོན་བྱས་ནས་ད་བར་ན་ཆོས་ཚོགས་ཕ་གི་ད་ལྟ་ཧིའུ་སི་ཊོན་ལ་བཙུགས་གནང་ཡིན་པ་རེད། ད་ལྟ་རིན་པོ་ཆེའི་དགོངས་པ་ལ་ཡང་ད་འདས་པའི་ད་ཅིག་གི་དགའ་ལྡན་ཁྲི་པ་ལ་སོགས་ཁོ་རང་ཚོ་ཕ་གི་ཞབས་བཅགས་བྱས་ནས་བཀའ་དྲིན་བསྐྱངས་ཡོད་རེད། ཡིན་ནའི་ད་མཐའ་མའི་དུས་སུ་མ་འོངས་པ་ལ་ཡང་རིན་པོ་ཆེ་གིས་ད་ལྟ་ཅིག་འཛིན་སྐྱོང་གནང་བཞིན་པའི་ཧིའུ་སི་ཊོན་གྱི་ད་ག་ཚོད་རེད། ཤེས་ཡོན་ལྟེ་གནས་དེ་ད་ཡང་ཅིག་གི་དེ་ནང་ལ་ཡང་ད་གོང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་ཡ་ལ་སོགས་པ་དེ་འདྲས་ཀྱི་ད་རེ་བ་གནང་གི་ཡོད་རེད་བ། ད་ཁ་སང་འདི་ད་དེ་དཔེ་ཡོད་པ་མ་ཟད་ང་ཚོ་ད་དཔེ་དེ་འདྲ་ཅིག་ཁ་སང་2016ནས་སྐུ་མདུན་ལ་ཡ་ཞུས་བྱས་ང་ཚོ་དེ་University of Houston ནང་ལོགས་ལ་ཡང་དང་ང་ཚོ་གི་ཆོས་ཚོགས་གཉིས་ཟུང་འབྲེལ་བྱས་ནས་ད་ལྟ་ང་ཚོ་ཅིག་ཁ་སང་ཅིག་ཕུལ་ཚར་རེད། རྫོང་དཔོན་དང་ང་ཚོ་གི་ཆོས་ཚོགས་གཉིས་ཟུང་འབྲེལ་བྱས་བྱས་རྒྱལ་བ་རིན་པོ་ཆེ་ལ་ཡ་མགྲོན་བརྡ་ཅིག་ཕུལ་ཚར་རེད། དེ་ཡིན་དུས་གང་ནས་དེ་ཚོ་དཔེ་དེ་ཁ་སང་དེ་ལྟ་ང་ཚོ་འཆར་གཞི་བྱས་ན་ད་ལྟ་ད་ང་ཚོགས་འདུ་University of Houston མཉམ་དུ་ལ་ཡ་ཚོགས་འདུ་ཐེངས་གསུམ་བཞི་ཙམ་ཞིག་ཚུགས་ཚར་བ་ཡིན། དེའི་སྐབས་ལ་ཁོ་རང་ཚོ་གིས་དེ་འདྲ་དོ་སྣང་བྱེད་ཡས་དེ་ཐུགས་སྣང་གནང་ཡས་དེ་གཙོ་བོ་དེ་སྐུ་མདུན་གྱིས་སྐུ་མདུན་དེ་ཕེབས་ཏེ་གདན་འདྲེན་ཞུ་ཡས་དེ་ལ་ཡང་ཅིག་ཁ་སོ་ད་ང་ཚོ་ཅིག་མ་འོངས་པ་ལ་ཡང་University of Houston ནང་ལོགས་ལ་ཡང་ག་ས་དེ་འདྲ་ཉེན་རྟོག་པ་པུ་ལི་སི་གི་ཕོར་སི་དེ་ཚོ་ལ་ཡང་ཨ་ནི་ཅིག་སེམས་ཁམས་རིག་པའི་གི་གཙོ་བོ་གྱུར་པའི་གི་སྒོམ་སྒྲུབ་དེ་འདྲ་བྱས་ལ་ཡང་ཨ་ནི་སློབ་སྟོན་དགོས་ཀྱི་འདུག་ཟེར་ནས་དེ་འདྲའི་གི་ཐོག་ནས་འཆར་གཞི་གཅིག་ཡོད་རེད། ལས་བྱ་ད་དེ་ཡོད་ལ། ད་ཡིན་ནའི་དཔེ་དེ་འདྲ་ཅིག་ད་དུས་སུ་དཀའ་ལས་ཁག་དེ་ལ་སྐུ་མདུན་ད་དགུང་ལོ་ཡར་བགྲེས་ཕེབས་པ་རེད། དེ་འདྲའི་འདི་ལ་ཕེབས་ལས་དུས་སུ་སྐུ་ངལ་འདུག་བ། དེ་མ་གཏོགས་ང་ཚོ་དེ་ལ་ཡང་ད་ཅིག་དམིགས་བསལ་དུ་དེ་འདྲ་Harris County ནང་ལ་ད་medical institution ཆེ་ཤོས་དེ་འཛམ་བུ་གླིང་ནང་རེད། དེ་ཡང་ཁོ་ཚོ་ང་ཚོ་དེ་འདྲའི་འབྲེལ་བ་ཞུས་བྱས་སྐུ་མདུན་གདན་འདྲེན་ཞུ་ཡས་ལ་ཡང་འབད་བརྩོན་བྱས་བསྡད་ཡོད་ལ། དེ་ཚོ་ཡོད་ལ། ལོ་ལོ་རིན་པོ་ཆེ་རིན་པོ་ཆེ་ད་འདུག་ཚེ་དུས་ཚོད་འདུག་ཚེ་རྫོགས་རྫོགས་སོང་བྱས་ཙང་མ་འོངས་པར་ཡང་སླར་ཡང་ངས་རིན་པོ་ཆེར་འབྲེལ་བ་ཞུས་བྱས་ནས་ཡང་གཅིག་གིས་དེ་གི་ཁ་སོ་རེ་ང་རང་ཚོའི་གླེང་མོལ་དེ་འདྲ་ཅིག་འཕར་མ་ཅིག་གི་གོ་སྒྲིག་ཞུ་ཡ་གྲ་སྒྲིག་ཞུ་རེ་བ་ཞུ་གི་ཡིན། དེ་འདྲ་བྱས་ཙང་རིན་པོ་ཆེ་དེ་རིང་ཧིའུ་སི་ཊོན་དེ་གི་ལྟེ་གནས་ཁང་གི་སྐོར་ལ་ཡང་ཨ་ནི་ཅིག་ད་དགོངས་ཚུལ་དང་གནས་ཚུལ་གལ་ཆེན་རྒྱས་པ་གནང་བ་དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། རིན་པོ་ཆེ་ཐུགས་རྗེ་ཆེ་གནང་། ཨོ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཐུགས་རྗེ་གནང་།